ང་ད་སྔས་མ་ད་ནོར་ཐན་ཨའི་ལན་དུ་ཚར་ཁ་ཤས་ཤིག་སླེབས་པ་རེད། དེ་དུས་ཚར་གཅིག་ཕ་གིར་འགྲོ་དུས་ཙ་ནས་ངས་ཆེད་མངགས་ད་ཁོ་ཚོ་ད་ནོར་ཐན་ཨའི་ལན་ལ་ཡ་སྔས་མ་ད་པྲོ་ཊེ་སི་ཊན་དང་ཁེ་ཐོ་ལིག་དེ་འདྲས་ཀྱི་ཐོག་ནས་ཕར་ཚུར་ད་ག་ཟེར་རེད། འཁྲུག་རྩོད་རུ་བརྒྱབ། དེ་འདྲས་ཀྱི་ཐོག་ནས་ད་ནང་མི་གྲོངས་པ་དང་ནང་མི་རྨས་པ་དང་དེ་འདྲས་ཀྱི་ནང་མི་ལྷག་བསྡད་པ་དེ་ཚོ་གྲས་ཚོགས་ཁག་ཅིག་ངས་ཆེད་མངགས་ཐུག་བྱས། ད་གཞན་དག་ངས་བྱེད་ཡག་ཡོད་མ་རེད། དེ་ཅིག་སེམས་གསོ་ཞིག་བཏང་། ད་ཕྱོགས་གཉིས་ཀྱི་ད་ནང་མི་འདུག་ཟེར་ད་ངས་མཉམ་དུ་ཐུག་རེད། ད་གང་ལྟར་ཅིག་གནས་ཚུལ་རྐྱེན་ངན་བྱུང་ཚར་རེད། ད་མཐུན་པོ་བྱུང་ན་ཡག་པོ་རེད་ཟེར་ནས་དེ་འདྲས་ཀྱི་ད་ག་ཟེར་རེད། བསླབ་བྱ་ཟེར་ནས་མི་འདུག་ག་ཟེར་རེད། ཕ་གི་ད་གྲོས་རོགས་ཟེར་ནས་མི་འདུག་དེ་འདྲས་བྱས་པ་ཡིན། དེ་དུས་ཨ་ད་དེའི་ས་གནས་ཀྱི་གྲ་སྒྲིག་བྱེད་མཁན་དེ་ང་དེ་ཨ་ད་ཁོང་ཚོ་ཕ་གིར་རུག་རུག་བྱས་ཡོད་སའི་ཁང་པ་དེ་ནང་ལ་ཡ་ཕྱིན་པའི་ཁ་ཐུག་ལ་ཡ་དེ་ཨ་ད་གྲ་སྒྲིག་བྱེད་མཁན་དེ་གིས་ད་ཨ་ད་ཡི་གེ་ནང་དེ་ཅིག་ད་གང་ལྟར་ཕྱོགས་གཉིས་ཀྱི་ད་ཁྱིམ་མི། གང་ལྟར་ཅིག་ད་འདས་གྲོངས་ཕྱིན་པ་དེ་འདྲའི་གི་རྗེས་ཤུལ་དེ་ཡང་སོ་སོ་རང་ཉིད་རང་ཐོག་ལ་ཡ་ད་ཅིག་དཀའ་ངལ་འཕྲད་བསྡད་པ་དེ་འདྲའི་གི་ད་ཕྱོགས་གཉིས་ཀྱི་མི་ཡོད་པ་ཡིན་དུས་ཙང་ནས་ཅིག་དེ་དབྱིན་ཇིའི་ཚིག་ཏུ་དེ་ཞེ་པོ་ཅིག་གི་tense atmosphere འདུག་ཁང་པ་དེ་ནང་ལོགས་ལ་ཡ་ཅིག་གཅིག་གིས་གཅིག་ལ་ད་གང་ལྟར་དགྲ་ཟླ་རུ་ཆགས་བསྡད་ཡོད་རེད་བ། གཅིག་གིས་གཅིག་གི་འཁོན་འཛིན་གྱི་བསམ་བློ་ཡོད་པ་ཡིན་དུས་ཙང་ནས་ཅིག་ཏོག་ཙམ་དེ་འདུག་ཏོག་ཙམ་ཞེད་སྣང་རུ་ཞིག་འདུག་ཤག་འདུག་ཟེར་འདི་འདྲ་ཟེར་གྱི་འདུག་དེ་ལབ་ཙང་ང་རའི་ཡང་ཏོག་ཙམ་གཡང་ཟ་བོ་བྱུང་ཡ། དེ་བོད་མི་ལྟེ་བོ་ཚུད་ཟེར་བཤད་ཡོང་ང་། ངས་དེ་ཕྱོགས་གཉིས་ཆར་ལོག་ལ་ཡ་ཕན་པ་རུ་ཅིག་བྱས་ཡ་དོན་དག་འགྲོ་གི་རེད་དེ། ཡ་འདི་ཕ་གིའི་རྩོད་པ་རུ་ཞིབ་ཞིབ་བརྒྱབ་པ་ཡིན་ན་ང་འདི་པར་ར་ཚུད་ཡ་བཟོ་རུ་ཅིག་ཉོ་ཆ་ཆེ་ང་སོ་སོའི་ཉོ་ག་ཕྱིན་པའི་བཟོ་རུ་ཕྱི་རུ་ཞིག་ཏུ་བྱེད་འདུག་བ། ཉོ་ཆ་ཟེར་ག་འགྲོ་ཡ་བཟོ་རུ་ཅིག་ཨེ་ནི་ང་ཡ་ཨེ་ནང་ལོགས་སླེབས་ཙ་ནས་ཨ་ཐན་ཁ་རེད། ཅིག་རྣམ་འགྱུར་རུ་དེ་ག་ཚོད་ཕྱོགས་གཉིས་ཀྱི་ད་ག་གུ་རུབ་རུ་གཉིས་ཡོད་དེ་དེ་ཞེ་པོ་ཅིག་དེ་འདུག་གདོང་ལ་ཡ་ཅིག་འཁོན་འཛིན་དང་ཞེ་སྡང་དེ་འདྲའི་ག་རུ་དེ་འདུག་ཨེ་ནི་སེམས་མ་སྐྱིད་པ་ཞེ་པོ་ཤུགས་ཆེན་པོ་ཡོད་དེ་ཅིག་ང་ཚོ་ཡི་གེ་མཉམ་དུ་ལ་བསྡད། ད་ནམ་རྒྱུན་ཆ་ཆེན་ང་རེ་ཅིག་ད་བཤད་བསྡད་ཡ་རུ་ཅིག་ཚང་མ་ལོག་ལ་ཡ་ད་རྐྱེན་ངན་ནི་བྱུང་ཚར་རེད། ད་ལུང་པ་གཅིག་ནང་བསྡད་དགོས་ཀྱི་ཡོད་རེད། ཨེ་ནི་ཆོས་ལུགས་འགལ་བ་ཟེར་ཡ་དེ་ནི་ཁོ་གང་ལྟར་གནས་ཚུལ་ཡག་པོ་ཅིག་མ་རྟོགས་པ་དང་བསམ་བློ་རྒྱ་ཆེ་ས་ནས་མ་འཁོར་རེད་མ་གཏོགས་ཆོས་ལུགས་ཚང་མ་ལོག་མི་བྱམས་བརྩེ་བཤད་དེ་ངེས་ཤ་སྟག་རེད། ད་དེ་འདྲ་ཡིན་དུས་ད་ཅིག་ད་ཚང་མ་མཐུན་པོ་བྱ་གལ་ཆེན་པོ་རེད་ཟེར་ནས་སྐད་ཆ་བཤད། ཨེ་ནི་བརྟན་བཞུགས་རྡོག་རྡོག་བླངས་འདི་བྱས་ནས་གཞུག་གུ་དེའི་ནང་ད་གིན་འགོ་སྟོད་ཅིག་མི་ཕན་ཚུན་གཉིས་པོ་དེ་ཅིག་ཞེ་པོ་ཅིག་གདོང་ནག་པོ་བསྟན་མ་སྐྱིད་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཕར་ཏོག་ཙམ་མར་འཇམ་དུ་ཕྱིན་བྱས་ཨེ་ནི་གད་མོ་བགད་ཡག་རུ་ཅིག་ད་དེ་འདྲ་བྱུང་སོང་། ང་རའི་དགའ་བོར་བྱུང་། ད་ངས་ག་ཡིན་ན་མིན་ན་མི་ཁ་ཤས་ཅིག་ལ་ཡ་གནས་སྐབས་ཁྱུག་ཙམ་རིང་ལ་ཡིན་ནའི་འདྲ་འདུག་གང་ལྟར་སེམས་ཀྱི་ནང་ལོགས་ལ་ཅིག་ལྷོད་ལྷོད་རུ་ཆགས་ཅིག་ཞི་བདེ་བྱུང་བ་དེ་ད་ཕན་ཐོགས་རུ་ཕྲན་བུ་འགྲུབ་སོང་བསམ་པར་བྱུང་། དེ་འདྲའི་ཅིག་གི་དུས་ཚོད་དེ་ད་ང་ཁོང་ཐུག་པ་རེད། ཨེ་ནི་མིག་སྐྱོན་ཡོད་བསྡད་པ་ཅིག་ཁོང་ཐུག་པ་རེད། ཁོང་དང་པོ་ཐུག་པའི་ཁ་ཐུག་ནས་ཁོ་རང་གི་གདོང་ལ་ཡང་དེ་འདྲའི་གི་ཅིག་འཁོན་འཛིན་གྱི་རྣམ་པ་རུ་དང་ཅིག་དེ་འདྲའི་ག་གེ་མེད་དེ་ངས་ཅིག་ཨ་ནི་ཁོ་རང་གི་བརྟན་བཞུགས་འདྲ་བླངས་བྱས་བྱས་སོང་། བྱས་ནས་ཨེ་ནི་ཕལ་འདི་ཉིན་ང་ཚོ་ཁ་ལག་མཉམ་དུ་ཟས་ཡིན་པ་ཡོད་ཕལ་ཆེར། ཨེ་ནི་ཁ་ལག་ཟ་ལ་ཁོ་རང་གི་བརྟན་བཞུགས་འདྲ་བླངས་ཅིག་བྱས་བྱས་ཨེ་ནི་བྱུང་སོང་། ཨ་ནི་ཕར་ཚུར་སྐད་བཤད་ཟ་ནས་ཁོ་རང་དེ་དུས་ད་འགོ་སྟོད་ཨ་འདི་ཆུང་ཆུང་ཅིག་བྱས་ནས་ད་སློབ་གྲྭ་ཕྲུ་གུ་ཅིག་ཡིན་པའི་ཁ་ཐུག་ལ་ཡ་ཨེ་ནི་ཨ་ད་ཅིག་མེ་མདའ་རྒྱག་རེས་བཏང་ནས་ཨ་ད་དེ་དུས་ཨ་འདི་དབྱིན་ཇི་དམག་མི་ཨ་འདི་ཕ་གིར་ཡོད་པ་དེ་རེད། ཁོང་ད་ཁོང་གིས་འདི་འགྱིག་གི་མདེའུ་ཡིན་པའི་མེ་མདའ་བརྒྱབ་བྱས་ཨེ་ནི་ཁོ་རང་གི་དེ་སྨིན་མཚམས་ཁ་ཐུག་དེ་དཔྲལ་ཀོག་ཁ་ཐུག་ལ་ཐེབས་འདྲ། དེ་མ་ཐག་ལ་མིག་གཉིས་ཆ་ལོག་ནག་ཐུམ་དུ་ཕྱིན་སོང་ས། ཨེ་ནི་ ཅིག་ཕར། དེ་ནས་ལམ་སང་སྨན་ཁང་ལ་བསྐྱལ་བཞག་ཁོ་རང་ཅིག་ད་དྲན་པ་ཕར་ཐར་བའི་བཟོ་འདྲ་བྱས། ཨེ་ནི་སྨན་ཁང་ལ་སླེབས་ནས་ཡང་དྲན་རོ་གསོས་པའི་ཁ་ཐུག་ལ་སྨན་ཁང་ལ་སླེབས་བཞག་ཨེ་ནི་བསམ་བློའི་ནང་བསམ་བློ་དང་པོ་དེ་ད་ངའི་ཨ་མའི་གདོང་དེ་མཐོང་གི་མ་རེད་བསམ་ནས་འདི་དྲན་བྱུང་ས། ག་རེ་ཞིག་འདུག་ང་ཧ་ལས་སོང་། ད་ང་དཔེ་སྲིད་མ་ད་ངའི་མིག་ལོང་སོང་། ཁོ་མིག་སྤང་གོ་འདི་བསམ་པ་རུ་དེ་འདྲའི་གི་ཁོང་ཁྲོ་ཟ་ཡག་ད་ཅིག་དེ་འདྲའི་མེད་པ། ཅིག་བསམ་བློ་ཨང་དང་པོར་དེ་ད་སོ་སོའི་མི་རྩིས་ཤུལ་དུ་ཨ་མ་རེད། ད་ཨ་མའི་ད་ཞལ་རས་མཇལ་ཡག་མེད་པ་ཆགས་སོང་བསམ་ནས་དྲན་སོང་ས་ཞེས་ཁོང་ཁྲོ་ད་གས་ཟ་མི་བྱེད་ཟེར་འདུག་ང་དེ་ཧ་ལས་སོང་། ཨོ་དེ་ནས་བྱས་ད་ང་གཉིས་གྲོགས་པོ་ཆགས་པ་རེད། ངས་རྟག་པར་my hero, my hero ཟེར་རྟག་པར་ཟེར་བསྡད་ཀྱི་ཡོད། འདི་ཟེར་དགོས་ཡག་གི་རྒྱུ་མཚན་འདི། ཁོང་དམིགས་བསལ་ཅིག་ཆོས་པ་བྱས་བྱས་ལོ་མང་པོའི་རིང་ལ་ཡ་ཅིག་ཆོས་ཀྱི་ཉམས་ལེན་བྱས་ནས་དེ་འདྲ་གི་ཐོག་ནས་བཟོད་པའི་ཉམས་ལེན་དང་ཅིག་ཨ་ནི་ཁོང་ཁྲོའི་ཉེས་དམིགས་དང་བཟོད་པའི་ཕན་ཡོན་དེ་འདྲ་བསམ་བློ་བཏང་པའི་ཐོག་ནས་འདི་བྱུང་བ་ཅིག་མ་རེད། སློབ་ཕྲུག་ཆུང་ཆུང་ཅིག་ད་དེ་འདྲ་ཅིག་བསམ་བློ་འཁོར་ཡ་དེ། ད་ང་རང་ཚོ་མིའི་རང་བཞིན་ལྷན་སྐྱེས་ལ་དེ་འདྲས་ཀྱི་ད་གང་ལྟར་བརྩེ་བ་ཟེར་ཡ་ཅིག་གི་ཕ་གི་བསམ་བློའི་དེ་འདྲས་ཀྱི་ད་ག་ཚོད་བློ་ཅིག་ཡོད་པ་ད། དེ་དང་འབྲེལ་ཡོང་དུས་ཨེ་ནི་རང་བཞིན་གྱི་ཅིག་ད་ག་ཚོད་རེད། ཁྲོ་སེམས་དང་དེ་ཚོ་བྲལ་ཏེ་ཞེ་དྲག་མི་ཡོང་ངེས་ཅིག་ལྷན་སྐྱེས་དེ་འདྲ་ཅིག་ད་ཡོད་པ་ཅིག་རེད་ད། ད་འདི་ཁོ་རང་གི་ད་མི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ད་ཡང་ཚེ་རབས་མང་པོའི་བག་ཆགས་ད་དེ་འདྲའི་ད་ཡོང་གི་རེད། ད་གང་ལྟར་མཐོང་ཆོས་ལ་ཡ་བྱིས་པ་གཞོན་ནུ་ཅིག་དེ་འདྲའི་གི་ཆོས་ཀྱི་དམིགས་བསལ་ཉམས་ལེན་དེ་འདྲ་གང་ཡང་མེད་དེ་ངེས་ཅིག་ལ་ད། དབང་པོའི་ནང་གི་དྭངས་མ་མིག་གི་དབང་པོ་རེད། ད་འདི་སྐད་ཅིག་གཅིག་ལ་མེད་པ་ཆགས། དེ་མི་གཞན་གཅིག་གིས་མེ་མདའ་འཕངས་ནས་ད་ཆགས་ཡིན་དུས་ཙང་ནས་ད་དངོས་གནས་ཡིན་ན་ཁྲོ་སེམས་སྐྱེ་ཡག་ད་ཅིག་ཕལ་ཆེར་ཡོང་གི་རེད། དཔེར་ན་ཁྱེད་རང་ཚོ་བསམ་བློ་ཞིག་གཏོང་དང་། མི་གཅིག་གིས་མེ་མདའ་བརྒྱབ་བྱས་དཔྲལ་ཀོག་ལ་ཡ་འགྱིག་གི་མདེའུ་འཐེན་ནས་མིག་ལོང་སོང་ན། ཨ་ཕའི་རོ་བསམ་དྲན་པ་དྲན་པ་འདུག་གས། ཕལ་ཆེར་ང་ཡིན་ནའི་དྲན་ཡག་གི་ཉེན་ཁ་ཡོད་ད། ཁོ་སྤྲང་པོ་དེས་ད་ངའི་མིག་ལོང་སོང་བསམ་དྲན་ཡག་གི་ཉེན་ཁ་ཡོད། ཁོང་འདི་དྲན་ཡོད་མ་རེད། ཙི་ད་ག་འདྲའི་རུ་ཞིག་འདུག་ག་ཙི་དེ་ཧ་ལས་པ་རེད། ཙི་ད་ང་ཚོ་མིའི་ལྷན་སྐྱེས་ལ་ཡ་དེ་འདྲའི་གི་ད་བསམ་བློའི་འཁྱེར་སོ་ཅིག་རང་བཞིན་ལྷན་སྐྱེས་ལ་ཡོད་བསྡད་པ་ཅིག་ད་ཁོང་གིས་དངོས་སུ་ལག་ལེན་བཀལ་རེད། ད་འདི་ང་ཚོའི་མིག་དཔེ་འོས་པ་ཅིག་རེད་བ། Northern Ireland ལུང་པ་ཆུང་ཆུང་ཞིག་ནང་ལོགས་ལ་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་འདི་ད་དངོས་གནས་འཛམ་བུ་གླིང་འདི་སྒང་ལ་ངོ་མཚར་སྐྱེ་ཡག་ཅིག་རེད། འཛམ་བུ་གླིང་གིས་ཤེས་དགོས་ཡག་ཅིག་རེད། ད་དེ་རིང་ཁ་སང་དུས་ཚོད་འཁོན་འཛིན་གྱི་འོག་ནས་མི་གསོད་རེས་གཏོང་ཡག་གི་ད་གནས་ཚུལ་འདི་འདྲ་ཅིག་བྱུང་། འཁོན་འཛིན་གྱི་ཐོག་ནས་ཊེ་རོ་རི་སི་ཟེར་ཡག་གི་ད་འཇིགས་སྐུལ་རིང་ལུགས་འདི་འདྲ་ཅིག་བྱུང་བའི་རྐྱེན་བྱས་ནས་འཛམ་བུ་གླིང་འདི་སྒང་ལ་མི་ས་ཡ་བྱེ་བ་མང་པོ་བརྡབ་གསིག་ཞེ་པོ་ཅིག་ཕོག་བསྡད་མཁན་ད་དེ་འདྲ་ཅིག་ཆགས་ཡོང་འདུག་དེ་ཡི་དེ་རྩ་བ་ཐུག་ས་དེ་འཁོན་འཛིན་གྱི་བསམ་བློ་ཟེར་ཡག་དེ་གི་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འཁོན་འཛིན་རང་ཉིད་ཀྱི་རང་ཐོག་ཏུ་རྐྱེན་ངན་ཐོག་ཏུ་བབས་ན་ཡང་ཨ་ནི་འཁོན་འཛིན་མི་བྱེད་ཡག་ད་དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་བསྟན་དགོས་ཡག་ཅིག་དང་འཛམ་བུ་གླིང་འདི་སྒང་ལ་ཤེས་དགོས་ཡག་ཅིག་གནས་ཚུལ་རེད་འདུག་བ། ས་དེ་འདྲ་ཡིན་དུས་དེ་དུས་ཁོ་རང་ལ་སྐད་ཆ་བྱུང་། ད་ཁྱེད་རང་གི་ཉམས་མྱོང་འདི་ད་ཅིག་ལོ་རྒྱུས་ནང་ལ་བྲིས་ཡག་དང་ཅིག་དེ་འདྲའི་གི་ཕར་ཚུར་ཅིག་ཏོག་ཙམ་ཕར་ཚུར་ཅིག་མི་མང་ཙིག་ཤེས་པ་བྱེད་ཡག་དེ་གལ་ཆེན་པོ་རེད་ཟེར་ནས་ངས་དེ་འདྲ་ཞུ་རྒྱུ་བྱུང་། ད་ང་ཐད་ཀར་འབྲེལ་བ་དང་ཁེ་ཁེ་ཡོད་མ་རེད་དེ། དངོས་གནས་བྱས་པ་ཡིན་ན་ཞི་བདེའི་གཟེངས་རྟགས་ཟེར་དུས་ཁོང་གི་བཟོ་འདྲ་ཅིག་ལ་དངོས་གནས་དྲང་གནས་ང་རང་བྱས་ན་དངོས་གནས་འོས་པ་ཅིག་རེད། རང་ད་དེ་འདྲ་ཅིག་རེད། དེ་འདྲ་ཅིག་གི་ད་གནས་ཚུལ་ཅིག་བྱུང་། དེ་ཚོའི་གནས་ཚུལ་ཅིག་དེ་འདྲ་ཅིག་རེད། ཨ་ནི་གཉིས་ནས་ཁོ་རང་མདེའུ་ཕོག་ནས། ཨ་ནི་མིག་དེ་མ་ཐག་ལ་ཞར་བའི་རྗེས་ལ་སེམས་ལ་འཁོན་འཛིན་གྱི་མ་སྐྱིད་པ་ཞེ་པོ་དེ་མེད་པ་ཡིན་དུས་ཙང་ནས་ཁོ་རང་སྐྱིད་པོ་བྱས་བསམ་བློ་ལྷོད་ལྷོད་བྱས། ད་མིག་ཡོད་མ་རེད་མ་གཏོགས་གཞན་བློ་ལྷོད་ལྷོད་བྱས་བསྡད་ནས་གཞུག་གུ་ཡིན་ན་ཁོ་རང་ཆང་ས་བརྒྱབ། ཨ་ནི་སྤུ་གུ་བུ་མོ་གཉིས་ཡོང་ཡོད། ཙང་ངས་དེ་དུས་ཁོང་ལ་རྩེད་མོ་རྩེ་ནས་ལབ་ལབ་ཡིན། ད་ཁྱེད་རང་མིག་མེད་པ་ཡིན་དུས་ཙང་ནས་ཁྱེད་རང་གི་ཨ་ཅག་ལགས་ཀྱི་གདོང་དང་བུ་མོའི་གདོང་སྙིང་རྗེ་པོ་དེ་མཐོང་ཡག་ཡོད་མ་རེད། ངས་མཐོང་ཡག་ཡོད་རེད། ད་ཁྱེད་རང་གི་ཨ་ཅག་དང་ཁྱེད་རང་གི་བུ་མོ་གཉིས་པོ་དེ་མཛེས་པོ་ཡག་པོ་ཞེ་དྲག་འདུག་ཟེར་ངས་དེ་འདྲ་ཁོ་རང་ལབ་ལབ་མྱོང་། Isn't it? One time I tease you, you see, you cannot enjoy, you see, the beautifulness of your face of your wife and your two daughter. I can enjoy. བྱས་ད་ག་ད་ཁོ་རང་མི་ཚེ་ཁོ་རང་སེམས་ལ་ད་འཁོན་འཛིན་བྱས་ནས་ད་དཔེ་ཉིན་རེ་བཞིན་དུ་སེམས་ནང་དུ་ངའི་མིག་ལོང་དེ་ངའི་མིག་ཏུ་ལོང་སོང་། ད་ངས་བང་གོ་དེ་བསམ་པ་ཅིག་སེམས་ནང་ལོགས་ཁོང་ཁྲོ་བཅངས་བྱས་བསྡད་པ་ཡིན་ན། གཅིག་བྱས་ན་ཤི་ཚར་ཡོད་འགྲོ། མི་ཚེ་ཁོ་རང་རྫོགས་འགྲོ་མདོག་ཁ་པོ་རེད། མ་སྐྱིད་པ་ཞེ་པོ་བྱས་བྱས། ཨ་ནི་མ་སྐྱིད་པ་བྱས་པ་འདི་གི་རྐྱེན་བྱས་ནས་མི་གསར་པ་སླེབས་ཀྱི་མ་རེད། ད་སོ་སོ་རྐྱེན་ངན་བྱུང་ཤོག་གོ། སྤྱོད་འཇུག་གི་ཚིག་འདི་ངོ་ཐོག་ཁོ་རང་ལག་ལེན་བཀལ་རེད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན་ཟེར་ཡག་གི་ད་འདི་བསམ་བློ་བཏང་ནས། ད་དོན་དག་ད་ལག་ལེན་བཀལ་རེད་པ། དོན་དག་འདི་ལག་ལེན་བཀལ་ནས། ལག་ལེན་བཀལ་བའི་འབྲས་བུ་དེར་མི་རང་སེམས་སྐྱིད་པ། ལུས་བདེ་བ། བག་ཕེབས་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་སེམས་བྱས། དེའི་ཁོ་རང་གི་ད་སོ་སོ་གཅིག་པོའི་དོན་དག་མ་ཡིན་པ་ད་སོ་སོའི་ཉམས་མྱོང་རྐྱེན་ངན་བྱུང་བསྡད་པ་འདི་གཞན་ཕན་གྱི་ལ་ད་རང་བཞིན་ལ་ཕར་བསྒྱུར་ནས་ཅིག་ད་དཀའ་ངལ་འཕྲད་བསྡད་པའི་བྱིས་པ་འདི་འདྲ་ལ་ཡ་ཅིག་རོགས་རམ་བྱེད་ཡ་ཅིག་འདི་འདྲས་ཀྱི་ད་ཁོ་རང་གི་ཚོགས་པ་ཅིག་བཙུགས་ནས་ལས་འགུལ་བྱེད་བསྡད་ཀྱི་ཡོད་རེད། ད་དེའི་རྩ་བ། རྐྱེན་རྩ་རུ་གཙོ་བོ་དེ་མིག་ལོང་བའི་ཁ་ཐུག་ལ་ཡ་སེམས་ལ་ཁོང་ཁྲོ་ང་རྒྱལ་མ་སྐྱིད་པའི་གདུག་རྩུབ་ཀྱི་བསམ་བློ་མ་འཁོར་བྱས་བྱས་སེམས་ཞི་བདེ་བྱས་ནས་བསྡད་ཐུབ་པ་ད་དེའི་འབྲས་བུ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་ཞེ་སྡང་དང་དུ་བླངས་མཁན་གྱི་མི་དེ་ཡིན་དེ་སོ་སོ་སྐྱིད་པ་ག་གེ་ཡོད་མ་རེད། མི་ལ་གནོད་པ་ཞིག་སྐྱེལ་དགོས་ཡོད། མི་ལ་ཡ་དཔེ་ངས་འཁོན་འཛིན་གྱི་ཐོག་ནས་ངས་དགྲ་ཤ་ཞིག་ལེན་དགོས་ཡོད་བསམ་ནས་ཉིན་མཚན་སྦྲེལ་ནས་ལོ་ནས་ལོ་བསྟུད་ནས་བསྡད་བསྡད་མཁན་དེ་སོ་སོའི་སེམས་སྐྱིད་པ་ཁྱོན་ནས་ཡོད་མ་རེད། མི་ཚེ་སྐྱིད་པ་ཁྱོན་ནས་ཡོད་མ་རེད། ཚུར་དེ་རྐྱེན་ངན་ནི་བྱུང་ཚར་རེད། ད་ཞེ་སྡང་ཁོང་ཁྲོ་འཁོན་འཛིན་མ་བྱེད་པ་བྱས་བྱས་ད་རྐྱེན་ངན་བྱུང་ཚར་དེ་ཨེག་སེབ་ཊི་བྱས་བྱས་ད་འདུག་སེ་བསྡད་བསྡད་དུས་ཁེ་ཕན་ཞེ་པོ་བྱུང་འདུག་ཨ་ནི་གཞུག་གུ་ཁོ་རང་འདུག་དུས་མེ་མདའ་རྒྱག་མཁན་གྱི་དབྱིན་ཇི་དམག་མི་དེ་གཞུག་གུ་ངོ་ཤེས། ཁོ་གཉིས་གྲོགས་པོ་ཆགས། ང་དེ་དུས་ཚར་གཅིག་ནོར་ཐན་ལ་ཡོད་དུས་ཙ་ནས་ང་གཉིས་འདུག་ཐུག་བྱས། དངོས་གནས་ཧ་ལས་པ་རེད། ཞེ་དྲག་ཡག་པོ་རེད། ད་བ་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་60་ལྷག་ཅིག་ཡོད་བསྡད་པ་འདིའི་འདི་ནང་ལོགས་ལ་དེ་འདྲའི་གི་བསམ་བློ་ཅིག་ག་ལེ་ག་ལེ་ལ་ཕར་མིག་ལྟོས་རུ་ཅིག་བསྟན་ཐུབ་ཡག་ཅིག་བྱུང་པ་ཡིན་ན། དངོས་གནས་ད་ཕན་ཐོགས་ཡོང་ཡག་ཅིག་ཁོ་ཡིན་པ་ཡིན་དུས་ཙང་ནས། ད་ཁོ་རང་ལ་ཡ་སྐབས་དེ་ད་ཁྱེད་རང་རྒྱ་གར་ལ་ཡ་ཅིག་གལ་སྲིད་རིམ་པས་ཅིག་ཡོང་ཐུབ་པ་བྱུང་ན་ཡག་པོ་ཡོང་ཨ་ཟེར་སྐད་བྱུང་བ་ལ་དེར་ཁོ་རང་དེ་ཕེབས་པ་རེད། ས་དེ་ཁོ་རང་ཡོང་ཡག་གཏན་རུ་འཁེལ་ཡིན་དུས་ཙང་ནས་ད་ང་ཁྱུག་ཙམ་ཁོང་མཇལ་བྱས་བྱས་བྱས་པས་འགྲིག་ཡག་མི་འདུག་ད་ང་ཚོ་བོད་པ་མང་ཞིག་ལྷག་པར་སློབ་ཕྲུག་མང་ཞིག་ཐུག་བྱས་ཨེ་འདིའི་ས་ལ་ཡ་ཨེ་ཁོང་ཅིག་གདན་འདྲེན་ཞུས། ཨེ་ནས་ཁོ་རང་གིས་ཅིག་ཉམས་མྱོང་ག་འདྲས་བྱུང་བ་དེ་གི་ཐད་ཀར་ཁྱེད་རང་ཚོ་བཀའ་སློབ་ཅིག་གནང་། ཨེ་ནས་འདིའི་གཞུག་དེ་དྲི་བ་དྲིས་ལན་ཅིག་གནང་ཅིག་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད་བསམ་དྲན་སོང་། བྱས་ཙང་འོ་ད་ད་རེས་གྲ་སྒྲིག་བྱེད་སྟངས་འདུག་སེ་བྱས་པ་རེད། བྱེད་དགོས་ཡག་གི་རྒྱུ་མཚན་དེ་ཨ་ད་ངས་ལབ་པའི་དོན་དག་འདི་རེད། ཤེས་སོང་ཨ། བྱས་ཙང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ཨེ་ནི་ཞི་བདེ་འཚེ་བ་མེད་པ་ཟེར་ཡག་ཅིག་ང་ཚོ་པྲོ་མོ་ཤན་བྱེད་ཀྱི་ཡོད་རེད་པ། མི་ཚང་མ་ལོ་World Peace, Peace ཅེས་ག་ས་ག་ལ་ཟེར་བསྡད་ཀྱི་འདུག་ག World Peace ཟེར་ཡག་དེ་ད་ག་ཚོད་ཁ་ནས་ཚིག་Peace ཟེར་ཡག་བཤད་བཤད་པ་ཅིག་སྐད་ཆ་མ་རེད་པ། Peace ཟེར་ཡག་དེ་རྙོག་དྲ་སུས་བཟོས་པ་རེད། རྙོག་དྲ་བཟོ་མཁན་དེའི་སྒང་ལ་བསམ་བློ་བཏང་ནས་ཨ་ནི་རྙོག་དྲ་མེད་པའི་Peace བཟོ་དགོས་རེད་མ་གཏོགས་ད་ག་ཚོད་Peace ཅེས་ལབ་ནས་Peace ཟེར་ཡག་ཚིག་འདི་གི་Peace ཡོང་ཐུབ་ཡག་མེད་པ། རྙོག་དྲ་བཟོ་མཁན་དེ་ག་རེ་བཟོ་ན་ཁོང་ཁྲོ། ང་རྒྱལ། འཁོན་འཛིན་དེ་རིགས་བཟོ་ཡོང་གི་རེད། དེ་ལ་གཉེན་པོ་བསྟེན་ཡག་མཆོག་ཏུ་གྱུར་པ་དེ་བཟོད་པའི་ཉམས་ལེན་བྱས་དེ་རེད། བཟོད་པ་ཁ་ནས་བཤད་པ་མ་ཡིན་པ། ཡང་ངས་ཅིག་ལོ་རྒྱུས་ཤིག་ལབ་པ། སྔ་མོ་ངས་སྤྱོད་འཇུག་བཀའ་ཁྲིད་རྒན་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་སྤྱོད་འཇུག་བཀའ་ཁྲིད་ཞུ་དུས་ཙང་ནས་ཁུ་ནུ་བླ་མ་རིན་པོ་ཆེ་གིས་བཟོད་པའི་ཁ་ཐུག་འདི་གསུངས་སོང་། སྔས་མ་ནས་ངས་ལབ་མྱོང་ཁྱེད་རང་ཚོ། དེ་ལྷ་ས་གླིང་སྐོར་ལ་ཡ་མི་གཅིག་སྐོར་ར་ཕྱིན་པ་རེད། ཨེ་ནི་སྐོར་ར་ཕྱིན་པའི་ཁ་ཐུག་ལ་ཡ་དེ་གླིང་སྐོར་ས་ཆ་ཞིག་ལ་ཡ་མི་གཅིག་ཙོག་ཙོག་བྱས་འདུག་བསམ་བཏང་བསྡད་དེ་ཡོད་རེད། ཨེ་ནི་དེ་གླིང་སྐོར་འགྲོ་མཁན་མི་དེ་གིས་ཁྱོད་རང་ག་རེ་བྱེད་ཀྱི་ཡོད་པ་ཟེར་སྐད་ཆ་དྲིས་རེད། སྐད་ཆ་དྲིས་པ་རེད། སྐད་ཆ་ཟེར་ནས་ང་བཟོད་པ་སྒོམ་གྱི་ཡོད། བཟོད་པའི་ཉམས་ལེན་བྱེད་ཀྱི་ཡོད་ཟེར་ལབ་ཡིན་པ་རེད། ཨ་ནི་གླིང་སྐོར་འགྲོ་མཁན་མི་དེ་གིས་འོ་ན་ཁྱོད་རང་སྐྱག་པ་བཟོ་ཨ་ཟེར་ལབ་རེད། དེ་ལབ་པ་ད་ག་བཟོད་པ་སྒོམ་གྱི་ཡོད་ཟེར་མཁན་མི་དེ་གིས་སྐྱག་པ་ཁྱོད་རང་བཟོ་ཟེར་ལབ་ཡིན་པ་རེད། བྱས་ཙང་ཀ་སྐྱིད་པོ་རུ་བྱས་ཡོད་པའི་ཁ་ཐུག་ལ་དཔེ་བཟང་མདོག་ཁ་པོ་ད་ནམ་རྒྱུན་ཨ་ད། བཀའ་གདམས་པ་ཚོས་གསུང་ཡ་དེ་རེད། ལྟོ་འགྲངས་ཉི་མ་དྲོས་ཚེ་ཆོས་པས་གསུངས། གྲོད་ཁོག་རྒྱགས། ཨེ་ནི་ཉི་མ་ཡི་དྲོ་རུ་བྱས་ལྷོད་ལྷོད་བྱས་ཚར་ནས་ཨེ་ནི་དཔེ་དེ་ཆོས་པ་རྣམ་དག་ཡིན་པའི་བཟོ་འདྲ་ཅིག་དཔེ་སྤྱང་པོ་ཟིང་ཟིང་ནང་བྱས་དཔེ་འདུག་དཔེ་སྤྱན་མིག་གྱེན་ལ་གཟིགས་བྱས་ད་འདུག་བཞུགས་བཞུགས་མཁན་ཅིག་ད་དེ་གནོད་པ་སྐྱེལ་མཁན་བྱུང་ན་དེ་མ་ཐག་ལ་ཐ་མལ་པ་རང་བྱས་ནས་འོ་ད་རྒྱག་རེས་རྒྱབ་དགོས་ས་རྒྱག་རེས་རྒྱབ། འོ་ད་ཨེ་ནི་ད་འདུག་ས་ནས་གཞུ་རིས་བཏང་དགོས་བྱུང་ན་གཞུ་རིས་བཏང་བྱས་བྱས་བསྡད་ཡ་ཅིག་གིས་ཨེ་ནི་གྲི་རྒྱབ་དགོས་བྱུང་ན་གྲི་རྒྱབ་བྱས་ཏེ། ད་འདི་གསུང་གི་ཡོད་རེད། ལྟོ་འགྲངས་ཉི་མ་དྲོས་ཚེ་ཆོས་པས་གསུངས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་གསུངས་བྱ་དེ་རེད། སོ་ད་ཁོང་གི་བཟོ་འདྲ་ཞིག་གིས་ད་དངོས་གནས་རྐྱེན་ངན་ཐོག་ཏུ་བབས་པའི་ཁ་ཐུག་ལ་ཡ་ད་བསམ་བློ་དེ་འདྲ་ཞིག་བཏང་ནས་བྱས་བཞག་པ་དེ་དངོས་གནས་རང་ང་ཚོ་ད་ག་ཚོད་ཁོ་རང་ཆོས་ཉམས་ལེན་བྱེད་མཁན་ཅིག་དུས་དུས་གས་མ་རེད་དེ། ད་ཡིན་ནའི་དངོས་གནས་ཆོས་ཀྱི་ཉམས་ལེན་དེ་ལག་ལེན་ག་ཚོད་ལག་ལེན་ལ་དངོས་སུ་བཀལ་ནས་དེ་ཛ་དྲག་གནས་ཚུལ་དེ་འདྲ་ཅིག་འོག་ལ་ད་ལག་ལེན་བཀལ་རེད་དེ་ད་ཧ་ཅང་གི་རླབས་ཆེན་པོ་རེད། འོ་ད་དེ་ཁྱེད་ཚོ་ཞུ་ལབ་སྙིང་འདོད་བྱུང་།